ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་འཚམས་འདྲི་གྲངས་མེད་ཞུ་གི་ཡོད། ད་ག་རེ་བཤད་ཡོད་ཟེར་ཀྱང་དེ་ད་ང་རང་གི་དྲན་འཇོག་གི་དཔེ་དེབ་འདི་དཀར་ཆག་དཔེ་ཆ་འདི་སྟེང་ནས་རེད་བ། ནང་དོན་རགས་རིམ་ཙམ་ཅིག་ངོ་སྤྲོད་ཞུ་ཡ་ཡིན། ད་དེ་ཡང་ངོ་སྤྲོད་ཞུ་དགོས་པ་དེ་ག་རེ་རེད་ཟེར་ཀྱང་དེ། ནི་དཔེ་ཆ་དེའི་ནང་ལོགས་ལ་ག་རེ་ཡོད་མེད་ཅིག་ཤེས་ཡ་གི་ཆེད་དུ་ཟེར་གི་རེད་བ། ཁ་ཤས་འདི་ད་འདི་ནང་ལ། འདི་དཔེ་ཆ་དེ་ཅིག་ངོ་སྤྲོད་ཟེར་ན་འདྲ་མི་འདུག་དཔེ་ཆ་དེ་ནང་དོན་ཟེར་ན་འདྲ་ཆ་ཚང་དེ་ཤེས་བསྡད་པ་ཡིན་ན། གལ་དུས་ཚོད་འདང་གི་མ་རེད་བ། དུས་ཚོད་འདང་གི་མ་རེད་ལ་ཉན་མཁན་ཡང་སྐལ་ཡོད་ཀྱི་མ་རེད། ཉན་ན་ཡང་དེ་ཆོག་སྐལ་ཏན་ཏན་ཡོད་མ་རེད། དེ་ལས་དཀར་ཆག་དང་འབྲེལ་ནས་རགས་རིམ་ཙམ་ཅིག་མ་ཤེས་པ་ཡིན་ན་རེད་བ། དང་པོ་མཚན་མོའི་ཁྲོད་ཀྱི་སྔོན་གླེང་ཟེར་གྱི་ཡོད། རྩ་བའི་ཆ་ནས་ད་དེབ་གང་འདྲ་ཅིག་བྲིས་པ་ཡིན་ན་ཡང་སྔོན་གླེང་ཟེར་བ་དེ་རེད་བ། དེབ་དེ་གི་འབྲི་དགོས་པའི་གི་ཅིག་བརྒྱུད་རིམ་འདྲ་བོ་དང་། ཡང་ན་དེ་སྔོན་འགྲོ་ལ་དེ་དེབ་དེ་བྲི་བ་བརྩིས་པ་ལ་ཁོ་རྒྱུ་དང་རྐྱེན་ཅིག་དགོས་ཀྱི་རེད་བ། སོ་སོའི་གི་དེ་ནི་དེབ་དེ་དང་འབྲེལ་བ་ཡོང་རྒྱུ་གི་དེ་ནི་སྔོན་སོང་གི་འབྲེལ་བ་འདྲ་ཅིག་དང་མ་འོངས་པ་དམིགས་ཡུལ་ས་འདྲ་བོ་དང་། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་དཀར་ཆག་གི་སྔོན་ལ་ཟེར་དགོས་རེད་བ། མཚན་མོའི་ཁྲོད་ཀྱི་སྔོན་གླེང་དེ་དང་དེ་ནས་སོ་སོ་གི་ལོ་རྒྱུས་ཕྲན་བུ་ཅིག་ད་ང་རང་གི་ལོ་རྒྱུས་ཕྲན་བུ་ཅིག་འདི་ནང་ལ་བཀོད་ཡོད་རེད། ང་རང་གི་ལོ་རྒྱུས་དེ་རྩ་བའི་གི་ཆ་ནས་ད་ཐེ་ཝན་གྱི་ཚོགས་གཉིས་ཆོས་ཚོགས་ཀྱི་དཔེ་མཛོད་འགན་འཛིན་ཁོང་གི་ན་ནིང་ང་རང་གི་དེབ་དེ་ཁོང་རྣམ་པ་གིས་ཁ་ན་ཏྲ་ནས་པར་སྐྲུན་གནང་ཡོད་རེད། ཁ་ན་ཏྲ་ནས་པར་སྐྲུན་གནང་བྱུང་དུས་སྐབས་དེ་དུས་ང་རང་ངོ་སྤྲོད་སྙིང་བསྡུས་ཅིག་ཟེར་དགོས་རེད་བ། ཡིན་གཅིག་མིན་གཅིག་བྲིས་ཤོག་ཟེར་ཐུགས་སུ་ཅི་གནང་གནང་ཆོག་གསུངས་འདུག་ད་དེ་ངས་ཡིག་ཐོག་ལ་མར་ཕབ་བཞག་རྒྱུ་ཅིག་རེད། དེ་ཡང་དེ་ང་རང་གི་ལོ་རྒྱུས་ཕྲན་བུ་ཙམ་ཅིག་ད་སོ་སོ་གིས་བྲིས་པ་རེད། དེ་ཡང་ད་སོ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 ་གིས་ག་རེ་བྱས་ཡོད་མེད་ཟེར་དེ་སོ་སོ་ཅིག་རང་བློ་རང་ལ་ལྐོག་ཏུ་མ་གྱུར་ཟེར་བ་ནང་བཞིན་སོ་སོ་ལ་རྒྱུས་ཆེ་བ་འདྲ་ཅིག་འཇིག་རྟེན་ཁམས་ལ་ཕལ་ཆེར་མེད་པ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སོ་སོ་གི་ལོ་རྒྱུས་དེ་སོ་སོ་གིས་བྲིས་པ་ཡིན་ན་ཁུངས་བཙན་ཤོས་འདྲ་ཅིག་ད་དེ་ཡང་རྩ་བའི་གི་ཆ་ནས་ཡང་ཆོག་ཤེས་མ་བྱས་པ་བྱས་ནས་རེད་བ། བདེན་པ་གྲོགས་པོ་བློ་གཟུ་བོར་གནས་པའི་སྒོ་ནས་བྲིས་པ་ཡིན་ན། དེ་ཡང་ཅིག་གཏམ་སྙན་གྲགས་དང་རེད་བ། ཨ་མཆོག་རིང་པོ་གི་སྐད་ཆ་དེ་འདྲ་ཁུར་མ་བསྡད་པ་བྱས། དངོས་ཡོད་གནས་ཚུལ་གང་བྱུང་བ་དེ། ཡང་ཅིག་ལུས་པའི་གི་ཆ་ཡོད་པ་ཡིན་ན་ཡང་ཁུངས་སྐྱེལ་བ་ཟེར་ན་འདྲ་མི་འདུག་མར་སྦས་ནས་ཡང་དངོས་ཡོད་གནས་ཚུལ་མ་ཤེས་པ་དེ་འདྲ་བྱས་པ་ཡིན་ན་ཡང་ཡག་པ་ཟེར་གི་ཡོད་མ་རེད། ཡང་ཅིག་སྒྲོ་བཏགས་ནས་ཡང་ཅིག་རེད་བ། གཏམ་དང་སྙན་གྲགས་ལ་རེ་བ་བྱས་ན་ཡང་རྦད་དེ་རྦད་རྒྱུག་སྒྲོག་དེ་འདྲ་བྱས་བསྡད་ན་ཡང་དེ་ནས་གཏམ་མཐའ་ལྷུང་འགྲོ་གི་ཡོད་རེད། དེ་མ་ཡིན་པ་བྱས་ནས་ཁུངས་སྐྱེལ་ནས་མར་སྦས་བསྡད་པ་ཡིན་དེ་ཡང་ཆད་མཐའ་ལྷུང་འགྲོ་གི་ཡོད་རེད། གང་ལྟར་མཐའ་གཉིས་སྤོང་བའི་ཚུལ་གྱིས་ད་སོ་སོ་ལོ་རྒྱུས་དེ་ཀྱི་མིག་མཐོང་ལག་ཟིན་ལ་གང་བྱུང་བ་དེ་ཕྲན་བུ་ཅིག་མ་ཅིག་རེད་བ། བྲིས་བཞག་འཇོག་མི་གཞན་ལ་འདྲི་རོགས་ལ་མ་བསྡད་པ་བྱས་ནས་རེད་བ། ད་སོ་སོ་གི་ལོ་རྒྱུས་དེ་སྤྱི་བཏང་དེ་མི་གཞན་ལ་འདྲི་རོགས་བྱས། སོ་སོ་གི་རྩ་བའི་ཆ་ནས་ཀྱི་ས་བོན་འདྲ་ཅིག་ཟིན་བྲིས་འདྲ་ཅིག་ཕར་བྲིས། དེ་ནས་མི་གཞན་དག་ལ་འདྲི་རོགས་ཟེར་ནས་དེ་འདྲ་ཅིག་ལབ་ཡ་ཡོད་རེད་བ། ཚོགས་ཀྱི་ནི་ད་དེ་སོ་སོ་ལ་བསྟོད་ར་ཡ་དང་། དེ་ཕར་ཕྱོགས་དེ་ཡང་གི་ཅིག་ཏོག་ཙམ་ཡ་མ་བྱ་བ་སོགས་འདྲ་ཅིག་ཆགས་སོང་བ་ཡིན་ན་ཡང་ཏག་ཏག་མ་བདེ་བ་སོགས་འདྲ་ཅིག་ཁ་ཤས་དེ་འདྲ་ཡང་ཡོང་གི་ཡོད་རེད། ལྷག་པར་དུ་ཡང་ད་བླ་མའི་གི་འདི་ནས་རྣམ་ཐར་ཟེར་བ་དེ་བླ་མ་གི་བྲིས། དེ་འདྲ་ཟེར་གྱི་འོང་དུས་ཡང་བླ་མ་དེ་ཚོ་བླ་མ་ལ་ད་ཅིག་དད་པ་ཆེན་པོ་ཞེ་དྲག་ཡོད་དེ་དེ་ཀུན་ནས་བསླངས་ཏེ་ཡང་རྣམ་ཐར་དེ་ཇི་མ་ཇི་བཞིན་བཤད་ན་སྤྱི་ཡོངས་ཀྱི་ཆ་ནས་རྣམ་ཐར་དེ་ཇི་མ་ཇི་བཞིན་དུ་བྲི་མི་ཐུབ་པ་སོགས་འདྲ་ཅིག་དེ་འདྲ་ཡང་ག་རེ་ཡོང་གི་ཡོད་རེད། དེ་བླ་མ་ལ་ཀུན་སློང་ད་སྐྱོན་ཤོར་བ་ཟེར་མཁན་མ་རེད་དེ། ཡིན་ན་ཡང་ད་ཅིག་དད་པའི་དབང་གིས་ཡང་སྐབས་འགའ་རེ་ལ་དེ་འདྲ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དེ། ང་རང་གི་བསམ་ཚུལ་འདྲ་ཅིག་བྱས་པ་ཡིན་ན། རྣམ་ཐར་ཟེར་བྲིས་ཡ་དེ་རང་རྣམ་ཟེར་ཡ་དེ་ཡག་ཤོས་འདྲ་ཅིག་ཁུངས་བཙན་ཤོས་འདྲ་ཅིག་ཏན་ཏན་མཐོང་བསྡད་ཀྱི་ཡོད། དེ་འདྲ་ཡིན་དེ་ད་ང་རང་གི་ལོ་རྒྱུས་དེ་ང་རང་གི་ཕྲན་བུ་ཅིག་མར་བྲིས་པ་རེད། མང་པོ་ཟེར་མཁན་ཡོད་མ་རེད། འདབ་མ་ དེ་ཤོག་ངོས་བཞི་ཚར་སོང་། དེ་འདྲ་འདྲ་ཅིག་འདུག་ཨོ་དེ་རེད། ད་དེ་ནང་ལ་ཡང་ད་ཅི་ང་རང་བོད་ནང་ལ་སོ་སོ་ག་བ་སྐྱེས་ཡོད་མེད། དེ་ནས་ཆུང་དུས་ཆོས་སྒོར་ཞུགས་ས་གི་དགོན་པ། དེ་ནས་ཅི་བོད་ནང་ལ་ད་བོད་ཆོལ་ཁ་གསུམ་ཀ་ལ་ཅི་སློབ་གཉེར་བྱེད་ས་མ་རག་པ་བྱས་ནས་ག་ས་ག་ལ་སོང་ཡོད་རེད། དེ་ཚོ་ཡང་ཅི་ཕྲན་བུ་ཅིག་ལྷག་པར་དུ་ཡང་ད་བོད་ནང་གི་དཔལ་ལྡན་འབྲས་དཀར་སྤུངས་པའི་ཆོས་སྡེ་ལ་ཕྲན་བུ་ཅིག་ཟེར་ན་འདྲ་མི་འདུག་ད་མི་ལོ་ཕལ་ཆེར་6་མ་ཟིན་ཙམ་ཅིག་བསྡད་ཡོད་རེད། དགེ་བའི་བཤེས་གཉེན་མང་པོ་ཅིག་ལ་བསྟེན་ནས་ཟེར་དགོས་རེད་བ། དེ་ནས་རྗེས་ནས་ད་རྒྱ་གར་ལ་ཡར་ཡོང་ནས་རྒྱ་གར་ནས་ཡང་བྱེས་ཀྱི་དཔལ་ལྡན་འབྲས་དཀར་སྤུངས་པའི་ཆོས་སྡེ་ལ་ད་ཡང་ད་ལྟར་བར་དུ་ད་མི་ལོ་20་མ་ཟིན་ཙམ་ཆགས་འགྲོ་གི་ཡོད་རེད། ད་དེ་འདྲ་གི་བརྒྱུད་རིམ་ནང་ལ་སྐད་ཆ་ཕྲན་བུ་ཕྲན་བུ་ཅིག་བཤད་ཡོད་རེད། ད་བྱུང་རིམ་དེ་ཚོ་བར་བ་སྐད་ཆ་ཕྲན་བུ་ཅིག་མར་བྲིས་ཡོད་རེད། ད་ལོ་རྒྱུས་ཟེར་ན་འདྲ་མི་འདུག་ངོ་སྤྲོད་ཟེར་ན་འདྲ་མི་འདུག་འདུག་སེ་བྱས་ནས་བྱུང་བསྡད་པ་ཅིག་ཆགས་བསྡད་ཡོད། དེ་ནས་ད་འདི་ནང་ལ་རྩོམ་ཡིག་རྩ་བའི་ཆ་ནས་རྩོམ་ཡིག་རེད་བ། དེ་དེབ་དེ་ནང་ལ་རྩོམ་ཡིག་དགུ་ཚར་ཡོད་དགུ། རྩོམ་ཡིག་དགུ་ཡོད་དེ། ད་དང་པོ་དེ་ལ་ཨ་མ་གཙུག་ཏོར་གྱི་འགྲེལ་བ་ཟེར་ཅིག་བྲིས་ཡོད་རེད། ད་ཁ་ཉིན་དགེ་ལུགས་རྒྱུགས་སྤྲོད་མ་སླེབས་དུས་ཨ་མ་གཙུག་ཏོར་དེ་ལ་བལྟས་ས་བལྟས་ནས་ད་དེ་གི་ཚིག་གི་ཚིག་རིགས་ངོ་གདོང་ཁྱེད་ཀྱིས་ལྟ་བ་བཞིན་དུ་གོ་བ་ཡིན་ན་སོ་སོ་ལ་ཕན་པ། སྟབས་ལེགས་པར་ཅིག་བྱུང་བ་ཡིན་ན་གཞན་ལ་ཡང་ཕན་སྲིད་པ། དེ་འདྲ་ཅིག་དྲན་ནས་སོ་སོ་གི་ད་ཅིག་གང་ལྟར། རྩ་བའི་གི་ཆ་ནས་ང་རང་ད་ཨ་མ་བོད་ནང་ལ་ཞེ་པོ་ན་ཡོད་རེད། དེ་ཡོད་རེད། དེ་གི་ཞབས་འདྲེན་འདྲ་ཆེད་དུ་དམིགས་ནས་གཙོ་བོ་དེ་ཟེར་དགོས་རེད་བ། ཨ་མ་གཙུག་ཏོར་གྱི་འགྲེལ་བ། ད་མིང་ནི་ངས་དེ་ལྟར་རེད། ཨ་མ་གཙུག་ཏོར་གྱི་འགྲེལ་བ་དངོས་སྣང་ཀླན་ཀ་བཤིག་པ། སྟོང་ཐུན་རིགས་པའི་རླབས་སྒྲ་ཟེར་གྱི། ད་འདི་མིང་ཁ་ཚང་གི་སྟེང་ནས་བལྟ་བྱུང་དེ་ད་དབུ་མ་པའི་གི་ད་དངོས་སྨྲ་བའི་སྐྱོན་མ་སྐྱོན་བཙུགས་ཡ་ཟེར་ན་འདྲ་མི་འདུག་ཀླན་ཀ་བཙུགས་ཡ་དེ་རྦད་དེ་བཟུང་མེད་པ་འདྲ་ཅིག་ད་དེ་སྟེང་ནས་ཧ་གོ་ཡ་འདྲ་ཅིག་རེད་བ། སྐད་ཆ་རེད། ད་འདི་རྩ་བའི་གི་ཆ་ནས་ད་ཡང་འབྲི་སྟངས་འདྲ་དེ་ག་རེ་བྱས་ཡོད་ཟེར་ཀྱང་དེ་ཨ་མ་གཙུག་ཏོར་གི་ཚིག་གི་ངོ་གདོང་རང་གི་གོ་ཐོག་འདྲ་དེ་ཟེར་དགོས་རེད་བ། ད་ཨ་མ་གཙུག་ཏོར་དེ་རྩ་བའི་ཆ་ནས་ཁོང་ཁ་བོ་འདྲ་ཅིག་འདུག་དེ་འདྲ་ཡིན་དེ། ད་འདི་འགྲེལ་ཀྱང་དེ་ཡང་འགྲེལ་བ་མང་པོ་ཅིག་ཁུངས་དྲངས། དེ་འདྲའི་ཅིག་རྒྱ་ཆེན་པོ་འདྲ་ཆགས་འགྲོ་ས་རེད་དྲན། དེ་འདྲ་ཡང་མ་ཡིན་པ་བྱས་རེད་བ། ཚིག་རང་གི་ངོ་གདོང་གང་ཡིན་པ་དེ་མ་ཅིག་ལ་ཡང་ཐུག་ད་ནས་འདུག་སེ་བྱས་ནས་ད་ཚིག་འགྲེལ་རགས་རིམ་ཙམ་ཅིག་རེད། ད་འགྲེལ་བ་མང་པོ་ཅིག་དང་འདོད་པ་མང་པོ་ཅིག་མཁས་པ་གཞན་དག་གི་བཞེད་ཚུལ་མང་པོ་ཅིག་བསྡད་པ་ཡིན་ན། ཡང་རྩ་བའི་གི་ཆ་ནས་དེ་ནས་ཨ་མ་གཙུག་ཏོར་ཁོ་རང་གི་གསུང་རང་གི་ངོ་གདོང་དེ་ཕར་ཅིག་སྒྱུ་རྩལ་དེ་རྣམ་པ་འཁྱམ་འགྲོ་ཡ་དང་། ཅིག་ཕར་བརླག་འགྲོ་ཡ་འདྲ་ཅིག་ཟེར་དགོས་རེད་བ། དེ་འདྲ་ཡང་སྐབས་འགའ་རེ་ལ་ཡང་ཅིག་བློ་ཆུང་བ་དང་ཤེས་རབ་དམན་པ་བདག་ལྟ་བུ་ལ་ཡོང་མི་སྲིད་པ། དེ་འདྲ་ཅིག་མ་རེད། དེ་འདྲ་ཡིན་དེ་ད་དེ་འདྲ་རེ་ཅིག་དྲན་ནས་ང་རང་གི་ཨ་མ་གཙུག་ཏོར་གྱི་འགྲེལ་བ་ཕྲན་མདོར་བསྡུས་ཅིག་བྲིས་པ་རེད། ད་དེ་བརྩམས་ཏེ་ངས་ཅིག་དཀར་ཆག་གི་མགོ་ལ་བཞག་པ་རེད། གཞུང་ཆེན་གྱི་ཅིག་འགྲེལ་བ་འདྲ་ཡིན་ཏེ། དེ་ནས་གཞན་རྣམས་འོག་རིམ་པ་བཞིན་དུ་ངས་བཀོད་ཡོད་རེད། ད་དེ་འཕྲོ་དེ་ནང་ལ་དེ་ནས་རང་རིག་ལ་སྐྱེས་བུ་དང་རྡོ་རྗེའི་གཟེགས་མ་ཟེར་ཅིག་བྲིས་ཡོད་རེད། རང་རིག་ལ་སྐྱེས་བུ་དང་རྡོ་རྗེའི་གཟེགས་མ་ཟེར་དེ། དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་ནས་ལོ་600་འཁོར་བའི་བཀའ་དྲིན་རྗེས་དྲན་གྱི་སྐབས་སུ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱིས་བརྩམས་པའི་ཅིག་དེ་ནས་ད་བོད་ཕྱི་ནང་གཉིས་རེད། ད་ཁོང་རྒྱ་ཧོར་བོད་ཡོངས་རྫོགས་ལ་སྐོར་ར་དེ་ནས་རྩོམ་པ་པོ་རྣམས་ལ་བྱ་འགུལ་ཅིག་དེ་འདྲ་ཅིག་མཛད་འཆར་ཅིག་སྤེལ་ཡོད་རེད་བ། སྐབས་དེ་དུས་བྲིས་ཡང་ཆོག་ཅིག་རེད། ད་འདི་ང་ཚོ་ཨ་མ་ཐལ་འགྱུར་བ་དེ་ཚོ་གི་རྣམ་རིག་པའི་གཞི་བདག་ཅག་གི་དེ་ནས་རང་རིག་འགོག་པའི་གི་ད་ཚུལ་ཟེར་དགོས་རེད་བ། སྐབས་དེ་ལ་སྐྱེས་པར་ཚེ་དང་འཇོག་གི་སྐྱེས་སམ་ཅིག་རེད། ད་འདི་ཅིག་བརྩམས་དགོས། ནང་སྙིང་འདྲ་དེ། ཚད་མ་རྣམ་འགྲེལ་དང་། ད་ནི་དབུ་མ་དགོངས་པ་རབ་གསལ་རེད། གང་ལྟར། དེ་ཚོ་ནང་ནས་ད་ཅིག་རིགས་པ་དེ་ཕྱོགས་འདྲ་བོ་འདྲ་བོ་འདྲ་ཅིག་ཀྱང་མ་གཏོགས་དམིགས་བསལ་ཞེ་དྲག་ཞེ་དྲག་ གི་དམིགས་བསལ་ཞེ་དྲག་ཞེ་དྲག་གི་དོན་ཐོག་ཡོད་མ་རེད། དེ་ནས་རྩོམ་ཡིག་གསུམ་པ་དེ་དེ་ནས་དཔྱད་རྩོམ་ཀུན་ཏ་ཀ་ཟེར། དཔྱད་རྩོམ་ཀུན་ཏ་ཀ་ཟེར་དེ་རེད། དཔྱད་རྩོམ་ཀུན་ཏ་ཀ་ཟེར་དེ་ད་ང་ཚོ་འདན་མ་ཁང་ཚན་ལ་འདི་འདྲ་ཅིག་ཚུགས་ཡོད་རེད། ད་ཕར་ཕྱིན་གྱི་བགྲོ་གླེང་སྐབས་དེ་དུས་ད་ཁང་ཚན་ནང་ན་ད་རྩོམ་ཡིག་དེ་ནས་དགག་རྟགས་ཀྱི་རྩོམ་ཡིག་དེ་ནས་དགག་རྟགས་འཕེན་ས་གི་དཔྱད་རྩོམ་དང་པོ་དཔྱད་རྩོམ་འབྲི་མཁན་མི་ཁ་ཤས་ཅིག་དེ་ལས་དགག་རྟགས་ནང་གི་རྩོམ་ཡིག་འབྲི་མཁན་མི་ཁ་ཤས་ཅིག་དེ་འདྲ་བྱས་ནས་སྐབས་དེ་དུས་ང་དགག་རྟགས་འབྲི་མཁན་གྱི་རྩོམ་ཡིག་འབྲི་མཁན་ཅིག་ཆགས་བསྡད་ཡོད་རེད། དེ་དུས་བྲིས་བཞག་རྒྱུ་ཅིག་རེད། དེ་རྗེ་བཙུན་བྱམས་པ་མགོན་པོ་ད་སངས་རྒྱས་ཡིན་མིན་སྐོར་ས་འདྲ་བོ་དང་གང་ལྟར་རྩོམ་གཞུང་ནས་འཕྲོས་བསྡད་ཡོད་གི་དཔྱད་རྩོམ་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡང་ད་ཀྱི་ཚན་པ་ཁ་ཤས་ཀྱི་ཐོག་ནས་དཔྱད་པར་བྱས་ཟེར་གོ་ར་བ། སྐུ་བཞེངས་འཇོག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་འདི་ཡང་ཕར་ཕྱིན་ལྟར་གྱི་འོང་དེ་རྗེ་བཙུན་བྱམས་པ་མགོན་པོ་སངས་རྒྱས་ཡིན་མིན་སྐོར་ཚན་མ་བྱུང་། དེ་ནས་ཡང་ཚན་པ་གཅིག་ལྷག་ཡོང་གོ་ར་བ། དེ་དང་འབྲེལ་བ་ཡོང་འཇོག་ཅིག་ཆགས་བསྡད་ཡོད། གོང་ནས་རང་རིག་ལ་དཔྱད་པ་དང་རྡོ་རྗེ་ཟེགས་མ་ཟེར་བ་དེ་ཨ་མ་དེ་ནས་ཚད་འགོག་དང་འབྲེལ་བ་ཡོང་འཇོག་ཅིག་ཆགས་བསྡད་ཡོད་རེད། དེ་ནས་རྩོམ་ཡིག་བཞི་པ་དེ་ཆོས་ཚན་ནང་ཡང་སྔོག་པ་རིན་ཆེན་ཕྲེང་རྡོག་ཇི་བཞིན་ཟེར་བ་དེ། ད་ཨ་རི་ཨེ་མོ་རི་དང་བོད་ཀྱི་ཚན་རིག་གི་ལས་འཆར་འོག་ནས་ད་བསྟན་འཛིན་རྒྱ་མཚོ་སློབ་མ་སྐབས་དེ་དུས་ད་བོད་ང་ཚོ་ཀྱི་སེ་འབྲས་དགེ་གསུམ་དང་རྡ་རམ་ས་ཨ་ནེ་དགོན་པ་བཙུན་མ་དགོན་པ་དེ་འདྲ་ཡོད་ས་རེད། ནང་ཆོས་དང་ཚན་རིག་དང་འབྲེལ་ཡོད་གི་རྩོམ་བསྡུར་ཡིག་ཅིག་ཟེར་བ་དེ་འདྲ་ཅིག་སྤེལ་ཡོད་རེད། སྐབས་དེ་དུས་ད་བྲིས་བཞག་རྒྱུ་ཅིག་རེད། ད་འདི་དཔྱད་གཞི་འདྲ་ཡིན་ན་ང་གི་ཡིག་ཆ་25་དེ་འདྲ་ཅིག་བྲིས་ཡོད། འདབ་མ་16་ཚར་ད་16་ཚར་རེད། དེ་འདྲ་ཅིག་ཡོད་རེད། དེ་ནང་ན་ད་ཡིན་ནང་ན་ཡང་མང་པོ་འདྲ་ཆགས་འདུག་བ། མང་པོ་འདྲ་ཆགས་བསྡད་ཤག་དེ་ནང་ནས་ད་ཚན་རིག་གི་ད་དཔྱད་བརྗོད་བྲིས་དགོས་རེད། དེ་ནས་ནང་པ་གི་ད་དཔྱད་བརྗོད་ཅིག་15་དེ་འདྲ་ཅིག་གི་དཔྱད་གཞི་བཀོད་ནས། ད་ནང་ཆོས་དང་ཚན་རིག་སྐོར་ལ་དཔྱད་བསྡུར་ཟེར་ན་འདྲ་མི་འདུག་ད་དེ་འདྲ་ཅིག་བྲི་དགོས་ཀྱི་ཡོད་རེད། ད་ང་རང་གི་བརྗོད་གཞི་དེ་ག་རེ་རེད་ཟེར་བྱུང་དེ། འཇིག་རྟེན་ཆགས་ཚུལ་སྐོར་བྲིས་ཡོད་རེད། ནང་ཆོས་ནས་བཤད་པའི་ད་འཇིག་རྟེན་ཆགས་ཚུལ་རེད་བ། རྣམ་པར་སྣང་གཟུགས། དེ་ནས་དེ་དང་འབྲེལ་བའི་ད་གང་ལྟར་ང་ཚོ་ནང་པ་སངས་རྒྱས་པའི་གཞུང་ནས་བཤད་བཞག་རྒྱུ་གི་དང་པོ་འཇིག་རྟེན་གྱི་ཆགས་སྟངས་ཅིག་ཡོད་རེད་བ། དེ་དང་ཚན་རིག་གི་གཞུང་ནས་དེ་ནས་འཇིག་རྟེན་ཆགས་ཚུལ་སྐོར་ནས་ཀྱི་དེ་ཚོ་ཡང་ད་ཀྱི་རྩ་བའི་གི་ཆ་ནས་ཀྱི་རྡུལ་ཕྲ་མོ་ནས་བྱས་ཏེ་རིམ་པ་བཞིན་དུ་ཡ་དཔྱད་པར་བཙལ་ནས་དེ་ནས་དཔྱད་རྩོམ་བྲིས་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། ནང་ཆོས་དང་ཚན་རིག་སྐོར་གྱི་དཔྱད་རྩོམ་ཅིག་རེད། ཆོས་ཚན་ནང་སྙིང་སྔོག་པ་རིན་ཆེན་ཕྲེང་རྡོག་ཇི་བཞིན་ཟེར་རྗེས་མ་འདི་ཁོང་ཚོ་དེབ་ཅིག་དཔར་ནས་རེད་བ། ང་ཚོ་མི་12་ལ་བྱ་དགའ་རག་ཡོད་རེད། ད་དེ་རྗེས་མ་དེབ་ཅིག་ནས་དཔར་ནས་གོང་ས་མཆོག་ལ་ཡང་བཙན་འབུལ་ཞུ་ཡ་འདུག་སེ་བྱས་ནས་རག་ཡ། དེ་འདྲ་ཡིན་དེ་རྗེས་མ་དེབ་དཔར་ནས་དེབ་འདི་ལས་ཆེ་ཚ་དེ་ཚོ་མ་ཆེ་ན་རེད། ད་དེ་འདྲ་ཅིག་དཔར་ཡོད་རེད། ད་དེ་ནང་ལ་རྩོམ་ཡིག་དེ་ཡོད་བདེ་འཇོག་གི་རྩོམ་ཡིག་ཅིག་རེད། དེ་ནས་ད་རྩོམ་ཡིག་དྲུག་པ་དེ། རྗེ་ཙོང་ཁ་པ་ལ་བསྟོད་པ་རིག་འཛིན་དབྱངས་ཀྱི་འཁྲི་ཤིང་ཟེར། དེ་རེད། རྗེ་ཙོང་ཁ་པ་ལ་བསྟོད་པ་རིག་འཛིན་དབྱངས་ཀྱི་འཁྲི་ཤིང་ཟེར་གྱི་དེ། ད་དེ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་ནས་མི་ལོ་600་འཁོར་བའི་གི་དུས་དྲན་སྐབས་སུ་གི་ད་བོད་ཕྱི་ནང་གཉིས་ལ་ད་རྩོམ་ཡིག་རྩོམ་གི་ཅིག་དགེ་སློང་གཅིག་གིས་སྤེལ་ཡོད་རེད། སྐབས་དེ་དུས་བྲིས་བཞག་འཇོག་གི་རྗེ་ཙོང་ཁ་པའི་གི་དེ་ནས་རྟོགས་བརྗོད་ཅིག་རེད། རྗེ་ཙོང་ཁ་པའི་རྟོགས་བརྗོད་ཅིག་རྗེ་ རྗེ་ཙོང་ཁ་པ་རྟོགས་བརྗོད་རེད་ཤག་རྗེ་ཙོང་ཁ་པ་རྟོགས་བརྗོད། ད་དེ་བརྗོད་བྱ་གཙོ་བོ་དེ་ག་རེ་རེད་ཟེར་བྱུང་དེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་དེ་ནས་ཀྱི་སྐུ་ཚེ་གང་པོ་ལ་ག་རེ་མཛད་ཡོད་རེད། དང་པོ་ཐོས་པ་རྒྱ་ཆེན་པོ་ཅིག་མཛད་ས་ཐོས་པ། དེ་ཕལ་ཆེ་བ་དེ་ད་ཡང་དབུས་གཙང་ཕྱོགས་མཛད་ཡོད་རེད་བ། གདན་ས་ཆེན་པོ་རྣམ་པ་དྲུག་གི་ནང་ལ་མཛད་ཡོད་རེད། དེ་ནས་བར་དུ་ཀྱི་གཞུང་ལུགས་གདམས་པ་འཆར་ཟེར་ན་འདྲ་མི་འདུག་བསྟན་འགྲོ་དོན་རྒྱ་ཆེན་པོ་མཛད་ས། དགོན་པར་རྒྱག་ས། བུ་སློབ་སྐྱོང་ས། དཔེ་ཁྲིད་གནང་ས། དཀྱིལ་འཁོར་བཞེངས་ས་རེད་བ། ད་དཔེ་མང་པོ་ཞིག་ཡོད་རེད། དེ་ཚོ་སྐོར་དང་། ད་ནི་ཀྱི་ད་སྐུ་ཚེ་མཛད་རིམ་མཐའ་མ་ལ་ད་ནི་བར་དོ་ལོངས་སྤྱོད་རྫོགས་པའི་རྒྱལ་པོ་སྐུ་ཉིད་ནས་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་པ། དེ་ནང་ནས་འཇམ་མགོན་བླ་མ་ཙོང་ཁ་ཆེན་པོའི་སྐུ་ད་ཀྱི་སྐུ་ཚེ་གི་ནང་ལོགས་ལ་ད་ཀྱི་མཁས་པའི་གི་མཛད་རྗེས་དེ་ཚོ་ནང་ལ་ད་ཀྱི་དབུ་མའི་གི་ཕྱོགས་དེ་ཚོ་ནས་བསམ་བློ་ཅིག་གཏོང་བྱུང་སྟེ་དཀའ་གནད་བརྒྱད་ཟེར། དེ་ཚོ་བྱས་ནས་ད་ལ་ཕ་ཡོད་རེད་བ། དཀའ་གནད་བརྒྱད་ཟེར་ཐུན་མོང་མ་ཡིན་པ་ཟེར་ན་འདྲ་མི་འདུག་བཤད་ས་གསར་བ་ཟེར་ན་འདྲ་མི་འདུག་གང་ལྟར་དེ་ཚོ་བྱས་ནས་མཛད་ཡོད་རེད། དེ་ཚོ་གི་ད་དཀའ་གནད་བརྒྱད་ལ་སོགས་པ་བརྗོད་བྱ་གཙོ་བོ་བཞག་ནས་བྲིས་བཞག་རྒྱུ་ཅིག་ཆགས་བསྡད་ཡོད། ད་རྩོམ་ཡིག་དེའི་འོག་དེ་རིམ་གཉིས་གནད་དུ་འདྲ་གི་ཟེར་བ་ལ་ཡང་རྩོམ་ཡིག་དགུ་དེ་ཚིག་མི་འདུག་རྩོམ་ཡིག་10་ཐམ་པ་འདུག་བཅུ། ངས་ད་རེས་གོང་ནས་ཕལ་ཆེར་རྩོམ་ཡིག་9་ཐམ་པ་ཡང་དྲན་སོང་། ཕལ་ཆེར་དགུ་རེད་མི་འདུག་རྩོམ་ཡིག་10་ཐམ་པ་འདུག་དེ་དང་རྩོམ་ཡིག་10་ཟེར་བ་རེད་བ། ད་དེ་ཞེ་དྲག་ཞེ་དྲག་ཅིག་མཐོང་ས་མ་རེད་བ། ད་དེའི་འོག་ལ་དེ་ནས་བསྐྱེད་རིམ་དང་རྫོགས་རིམ་གྱི་ཟིན་བྲིས་ཅིག་རིམ་གཉིས་གནད་དུ་འདྲ་གི་འདྲ་དུ་ཟེར་བ། དེ་ནས་འདྲ་གི་འདྲ་དུ་འདྲ་གི་ཟེར་བ་ལ་ཡོང་ཟེར་བ་དུ་ཟེར་ནས་ད་རེས་ཅིག་བྲིས་ཡོད་རེད། ད་དེ་ནི་ང་རང་ལོ་སྔ་མ་ང་ན་ནས་རྒྱ་གར་དེ་ནས་རྡ་རམ་ས་ལ་ནས་སྨན་བཅོས་སོང་ཡོད་རེད། དེ་བ་ལ་ཕལ་ཆེར་ད་ཟླ་བ་6་མ་ཟིན་ཙམ་བསྡད་ཡོད་རེད། སྐབས་དེ་དུས་ད་བསྐྱེད་རྫོགས་དཔེ་ཁྲིད་མང་པོ་ཅིག་ཉན། དེ་ནས་མར་རྒྱུད་སྟོད་ལ་སོང་། རྒྱུད་སྟོད་ནས་སྔགས་དེ་ཚོ་དེ་ཚོ་དེ་ཚོ་བྱས་ནས་ཤེས། ཀློང་རྡོལ་བླ་མ་རིན་པོ་ཆེ་སྔགས་ཀྱི་སྡོམ་ཚུལ་ལ་སོགས་པ་དེ་ཚོ་བྱས་ནས་ཤེས། དེ་ནས་སྔགས་ད་ཀྱི་བོད་ནས་ཡར་ལ་འདུལ་བ་དེ་ནས་མ་ཡོང་པ་སྔས་ཟེར་བ་རེད་བ། ད་བོད་ནས་སོ་སོ་དེ་ནས་བསྐྱེད་རིམ་དང་རྫོགས་རིམ། དེ་ནས་རྗེ་ཙོང་ཁ་པ་ཆེན་པོ་མཛད་རྒྱུ་སྔགས་རིམ་ཆེན་མོ་ལ་སོགས་པ་དཔེ་ཁྲིད་གང་ལ་གང་འཚམ་ཅིག་ད་གོ་ལོ་ཐུག་ལོ་འདྲ་ཅིག་ཡོད་རེད། ད་ཚོ་ཏོག་ཙམ་གོ་མྱོང་བ་རེད། ལྷག་པར་དུ་ཡང་ད་བསྐྱེད་རིམ་དང་རྫོགས་རིམ་བསྐྱེད་རྫོགས་ཀྱི་གཞུང་མང་པོ་ཅིག་ཁྲིད་ལུང་འདྲ་མང་པོ་ཅིག་ཤེས་ཡོད་རེད། ད་དེ་ཚོ་གི་ཡ་ཅིག་སོ་སོ་གི་མི་བརྗེད་པ་ཅིག་ཟིན་ཐོ་ཟེར་ན་འདྲ་མི་འདུག་ཨ་རེད་བ། སོ་སོ་གི་སྔགས་ལ་ཅིག་བག་ཆགས་བཞག་ཡ་གི་ཆེད་དུ། དེ་ནས་ཚིགས་བཅད་ཀྱི་ནང་ནས་ཤོ་ལོ་ཀ་80་ཙམ་བྲིས་ཡོད་རེད། དེ་ཡང་དེ་ཤོ་ལོ་ཀ་80་ཙམ་བྲིས་ཡོད། ད་དེ་ལ་རྒྱུད་སྡེ་བཞི་ཀ་དང་འབྲེལ་བ་གི་རྣམ་གཞག་ཅིག་བྲིས་ཡོད་རེད། ལྷག་པར་དུ་ཡང་ད་རྫོགས་རིམ་སྐབས་སུ་དེ་རྣལ་འབྱོར་བླ་མེད་དང་འབྲེལ་བ་ཡོང་རྒྱུ་དེ་འདྲ་ཅིག་མང་ཆེ་བ་དུ་བྱས་ནས་བྲིས་ཡོད་རེད། ད་དེ་ཚོ་ཚིག་ལྷུག་ཚིག་བྲིས་མེད་དེ་ཁ་གསལ་པོ་ཞེ་དྲག་དེ་ཡོང་གི་མ་རེད། ཚིགས་བཅད་རང་ཚད་ནས་བྲིས་ཡོད་རེད། ཤོ་ལོ་ཀ་80་ཙམ་ཡོད་རེད། ཨོ་དེ་རེད། ད་དེ་འོག་གི་དེ་ནས་བརྩམས་ཏེ་འཛུམ་གྱིས་བཞེངས་པའི་ཞལ་རས་ཟེར་ཏེ། ང་རང་གི་འཛུམ་གྱིས་བཞེངས་པའི་ཞལ་རས་ཟེར་ཏེ་སྐབས་འདིར་འཛུམ་གྱིས་གོང་ས་མཆོག་གི་དེ་ནས་རྗེས་སུ་དྲན་པ་ཟེར་ན་འདྲ་མི་འདུག་ད་དེ་འདྲ་ཅིག་རེད། བརྩམས་ཀྱི་ག་རེ་ཟེར་གྱི་ན་འདི་ང་རང་གི་དཔེ་དེབ་སྔ་མ་2012་ལོ་དཔེ་དེབ་ཅིག་བྲིས་ཡོད་རེད། ད་ལྟའི་དཔེ་དེབ་དེའི་ནང་ལ་ག་རེ་ཡོད་རེད་ཟེར་བྱུང་སྟེ། ང་རང་གི་ད་ལྟའི་དཔེ་དེབ་དེའི་ནང་ལ་རྩོམ་གཙོ་བོ་འདྲ་དེ་ལྕང་སྐྱ་རོལ་རྡོ་རྗེ་གི་བརྩམས་ཆོས་ཀྱི་ཏང་གི་ཨ་མ་ངོ་ཤེས་ཟེར་གྱི་ཡོད་རེད། ཏང་གི་ཨ་མ་ངོ་ཤེས་ཀྱི་འགྲེལ་བ། དེ་ནས་ཤེས་རབ་སྒེག་མོ་ཐུང་དྲུག་ཟེར་གྱི་ཤོ་ལོ་ཀ་105་ཅན་ཡོད་རེད། ད་དེ་གཙོ་བོ་སྦྱར་བའི་གི་དེ་ནས་ཕར་ཕྱིན་དང་། ཚད་མ་དང་། ད་དེ་འདྲ་བྱས་ནས་དཔྱད་རྩོམ་ཡོད་རེད། དེ་ནང་སྙན་རྩོམ་ཡོད་རེད་ཅིག་དེ་འདྲ་གི་ད་དཔེ་དེབ་ཅིག་2012་ལོ་ལ་པར་སྐྲུན་བྱས་ཡོད་རེད། དེ་དང་དེ་ནས་2017་ལོ་ལ་ང་རང་གི་བྲིས། དེ་གི་ཡང་ཨ་མ་རྩ་བ་ཤེས་རབ་ཀྱི་ཚིག་འགྲེལ། ད་ཚིག་རང་ངོ་གདོང་དང་ནི་རྩ་བ་ཤེས་རབ། སོ་སོ་ལ་ཀྱི་ཨ་མ་རྩ་བ་ཤེས་རབ་བག་ཆགས་བཞག་ཡ་ཅིག་དང་། ད་དེ་ཞོར་དུ་གཞན་ལ་ཡང་ཕན་པ་བྱུང་བ་ཡིན་ན། དེ་འདྲ་གི་སྙམ་པའི་ཀུན་སློང་ཅིག་ཁུར་ནས་ཨ་མ་རྩ་བ་ཤེས་རབ་ཀྱི་ཚིག་འགྲེལ་ཡོངས་སུ་རྫོགས་པ་ཅིག་བྲིས། དེ་ནས་དེ་ལས་འཕྲོས་པའི་གི་དོགས་སློང་རིག་པའི་མེ་ལེབ་ཟེར་ཅིག་དོགས་སློང་རིག་པའི་མེ་ལེབ་ཟེར་དེ། ད་དོགས་གཅོད་ཕལ་ཆེར་དོགས་གཅོད་བརྗེས་ཚར་ཡོད་ས་ཡོད། དེ་ཡང་ཕལ་ཆེ་བ་དེ་ད་ཨ་མ་རྩ་བ་ཤེས་རབ་རང་ནས་འཕྲོས་བསྡད་རྒྱུ་རེད། ད་དེ་ཡང་རྩ་བའི་གི་ཆ་ནས་ཨ་མ་རྩ་བ་ཤེས་རབ་གི་ད་ཚིག་ཤོ་ལོ་ཀ་རེ་རེ་ལ་ཁུངས་ཕབ་འདུག་དེ་ནས་ཀྱི་གདན་ས་ཁག་གི་ཡིག་ཆ་རེད། རྗེ་ཙོང་ཁ་པ་ཆེན་པོ་མཛད་འཇོག་གི། རྗེ་ཙོང་ཁ་པ་ཆེན་པོ་མཛད་འཇོག་གི་ཨ་མ་དགོངས་པ་རབ་གསལ། ད་དེ་ཚོ་གི་ད་ནི་ད་སོ་སོ་གི་ཨ་མ་གི་སྐོར་ལ་དགོངས་འཆར་ཟེར་དགོས་རེད་བ། དེ་འདྲ་ལ་ཁྱེར་གཙོ་བོ་དེ་ཡིག་ཆ་འདི་དང་འདི་ཡིན་དང་འདི་མིན་ཟེར་གཙོ་བཟུང་གལ་ཆེ་ཡོད་མ་རེད། རྩ་བ་ཤེས་རབ་ཚིག་གཅིག་གཙོ་བོ་དེ་ཡར་སློང་རེད་བ། དེ་སྟེང་ནས་ད་དོགས་པ་འདྲ་གཙོ་བོ་འདྲ་ཅིག་སློང་ནས་བྲིས་ཡ་འཇོག་ཐབས་ཅིག་རེད། དེ་ད་ལྟའི་གཉིས་ཀྱི་པར་ཐེངས་གཉིས་པ་དེ་པར་ཐེངས་གཉིས་པ་དེ་ཁ་ན་ཌ་ནས་དཔར་ཡོད་རེད། དེ་ད་ལྟའི་གོང་ས་མཆོག་ལ་དེ་ནས་རྡ་རམ་ས་ནས་ཕུལ་ཡོད་རེད། སྐབས་དེ་དུས་ད་བྲིས་ཡ་འཇོག་གི་སེམས་གསོ་འདྲ་ཅིག་དང་དེ་སེམས་གསོ་དེ་ཡང་འབྲེལ་ནས་གོང་ས་མཆོག་གི་འཁྲུངས་སྐར་དང་འབྲེལ་ནས་ད་དེ་འདྲ་ཅིག་ང་ཚོ་ཁམས་ཚན་ལ་སྙན་རྩོམ་གི་ཡང་ཁམས་ཚན་རང་དང་དེ་འདྲ་མཛད་རིམ་ཅིག་ཟེར་ན་འདྲ་སྤེལ་གི་ཡོད་རེད། དེ་གང་ག་ཡི་གོ་ཆོད་བདེ་བ་འདྲ་ཅིག་བྲིས་ཡ་འཇོག་ཅིག་རེད། འཛམ་གྱི་ཞིང་དུ་ཤར་རེད་ཟེར། འོ་ད་དེ་འོག་ལ་པོད་ལྔ་100་པའི་སྤྲོ་ཚིགས་རྩིས་ཀྱི་ཕོ་ཉ་ཟེར་དེ་ང་རང་དེ་ནས་ང་འཛིན་གྲྭ་ཡོངས་སུ་རྫོགས་པ་ལོག་དེ་ང་ཚོ་འཛིན་གྲྭ་མཐར་ཕྱིན་ཡོང་སྐབས་པོ་ང་ཡོངས་སུ་རྫོགས་པ་ད་ཀྱི་མཐར་ཕྱིན་པའི་ཁུལ་རེད། སྐབས་དེ་དུས་ཀྱི་ད་ང་ཚོ་འཛིན་གྲྭ་གླིང་ག་དང་ཉི་མ་བཞི་ལྔ་ཅིག་གླིང་ག་དང་གླིང་གར་གཏོང་ས་དེ་ད་སོ་སོ་གི་བསམ་བློ་འདྲ་ཅིག་གཏོང་གི་མི་ཚེ་གི་བརྒྱུད་རིམ་ནང་ནས་གཞུང་ཆེན་བཀའ་པོད་ལྔ་དེ་ད་གདན་ས་ཆེན་མོ་ནས་ཆ་ཚང་ཅིག་མཇལ་བའི་སྐལ་བ་འདྲ་ཅིག་ལྡན་ཡོང་དེ་ཧ་སང་ཅུང་གི་ད་ཅིག་ལས་ཀ་ཡོངས་རྫོགས་དེ། ཅིག་མདོ་སོགས་ནས་བསམ་བློ་ཅིག་གཏོང་བ་ཡིན་ན་ལས་ཀ་ཡོངས་རྫོགས་དེ་ད་ཅིག་ལས་ཀ་ཟེར་ན་འདྲ་མི་འདུག་ཐུབ་པ་མཛད་པའི་གི་གང་ལ་གང་ས་ཅིག་ཅིག་བྱུང་སོང་སྙམ་པའི་དགའ་བ་འདྲ་ཅིག་སྒང་ནས་དེ་འདྲའི་སྐབས་དུས་དེ་ནས་སོ་སོ་གི་བྲིས་ཡང་འཇོག་གི་ཚོར་བ་འདྲ་ཅིག་རེད། པོད་ལྔ་100་པའི་སྤྲོ་སེམས་རྩིས་ཀྱི་ཕོ་ཉ་ཟེར་དེ་རེད། དེ་ནས་དེའི་འོག་ལ་ཀུན་སྤྱོད་དང་འབྲེལ་བའི་ད་དེ་རྩོམ་ཡིག་དགུ་པ་དེ་དེ་ཡིན་ས་ཡོད། ཀུན་སྤྱོད་དང་འབྲེལ་བའི་ཁ་བརྡ་ཟེར། རྩོམ་ཡིག་དེ་རེད། ད་དེ་ང་རང་གི་གྲོགས་པོ་ཅིག་བོད་ནང་ལ་ཡོད་རེད། ཐུབ་བསྟན་ཕུན་ཚོགས་ཟེར་ཅིག་ང་གཉིས་ད་འབྲས་སྤུངས་བོད་ནང་གི་ལྷ་ས་འབྲས་སྤུངས་ལ་དེ་ནས་མཉམ་དུ་ཡོད་དེ་ནས་ད་ནི་གྲོགས་པོ་རྩ་ཆེན་པོ་ཞེ་དྲག་ཅིག་ཡིན། རྗེས་ནས་ཡང་ང་གཉིས་འབྲེལ་བ་སྐད་འཕྲིན་ནང་ནས་མང་པོ་ཡོད་རེད། ད་ཁོང་གི་རྩོམ་ཡིག་དེབ་ཅིག་སྤེལ་དགོས་རྩོམ་ཡིག་ཅིག་བྲིས་ཤོག་ཟེར་ནས་གསུང་གི་འདུག་སོ་སོ་གི་དེ་ནས་མི་གཞི་ཀུན་སྤྱོད་དང་འབྲེལ། ད་ག་རེ་ཟེར་དགོས་རེད་འདི་རེད། སོ་སོ་ཟེར་གྱི་ཡོད་མ་རེད། ད་རྩ་བའི་ཆ་ནས་ད་མི་གཞི་ཀུན་སྤྱོད་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་ས་སྐོར་དང་འབྲེལ་གྱི་རྩོམ་ཅིག་བྲིས་ཤོག་གསུངས་འདུག་དེ་ངས་གི་ཁྱེད་ཤེས་གང་ཤེས་ཟེར་ནས་ཐབས་དེ་བྲིས་ཐབས་སེ་རྩོམ་དེ་བྲིས་ཡོད་རེད། དེ་ནས་དེ་རྩོམ་དེ་རེད། རྗེས་མ་ངས་རྩོམ་དེ་མར་བསྐུར་བྱུང་དེ་རྩོམ་དེ་མར་བསྐུར་ཆོག་གི་མི་འདུག་ཟེར་གི་འདུག་བོད་ནང་བསྐུར་ཆོག་གི་མི་འདུག་ཟེར་གི་འདུག་དེ་ངས་རྗེས་མ་རྩོམ་དེ་འདི་ན་མར་བསྐུར་བཞག་རེད། ད་རྩོམ་བཅུ་པ་དེ་རྟོག་སྒྲུང་གིས་མ་བསླད་པའི་ནང་བསྟན་ཆོས་ལུགས་ཟེར་དེ་རེད། རྟོག་སྒྲུང་གིས་མ་བསླད་པའི་ནང་བསྟན་ཆོས་ལུགས་ཟེར། ནང་བསྟན་ཆོས་ལུགས་ཀྱི་ངོ་གདོང་ཟེར་དེ་ག་རེ་ཟེར་གྱི་ཡོད་དེ་ང་ཚོ་ད་ང་རང་གི་ད་དཔེ་ཆ་དེ་བོད་ཀྱི་བརྒྱུད་རིམ་ནང་ནས་གཞུང་གང་ལ་གང་འཚམ་བལྟས་ཡོད་རེད། ད་ནང་བཞིན་རྒྱལ་རབས་དང་ཆོས་འབྱུང་ཡང་གང་ལ་གང་འཚམ་བལྟས་ཡོད་རེད། ད་དེ་ཡིན་དེ་ལྷག་པར་དུ་ཡང་ད་རྒྱལ་རབས་དང་ཆོས་འབྱུང་དེ་ཚོ་ནང་ག་འདྲ་ཅིག་བལྟས་པ་ཡིན་ན་ཡང་ང་ཚོ་གི་ད་ནང་པ་སངས་རྒྱས་པའི་ཆོས་དེ་ཀྱི་ལྷ་ཡི་ག་ཞིག་ལྷ་སྒྲུང་ལྟ་བུ་ཡང་མ་ཡིན་པར། དེ་ནས་འཇིག་རྟེན་བྱེད་པ་པོ་གཅིག་གིས་ཡང་བཟོས་བསྡད་པ་མ་ཡིན་པ། རེད་བ། རྒྱ་གར་གྱི་དེ་ནས་ཆེ་བའི་རྒྱལ་པོ་ཟས་གཙང་གི་སྲས་པོ་རྒྱལ་པོ་གཞོན་ནུ་དོན་གྲུབ། ཁོང་རྩ་བའི་གི་ཆ་ནས་དཔེ་མི་རང་བཞིན་དྲང་པོ། མི་གཤིས་ཀ་ཡག་པོ་ཞིག་རེད་བ། མི་ཧ་ཅང་གི་གཤིས་ཀ་ཡག་པོ་རེད་ད། འགྲན་ཟླ་དང་བྲལ་བ་རེད་ཟེར། ཁོང་གི་འགྲན་ཟླ་མེད་པ་འདྲ་ཅིག་གཤིས་ཀ་དྲང་བ་ལ་རྩ་བའི་ཆ་ནས་རྒྱབ་ལྗོངས་ལ་ག་རེ་དགོས་འདུག་ཟེར་དུས་ཡོང་དུས། འདི་ཡོང་ཆོག་ཅན་རེད་ཡ། ལྷན་སྐྱེས་ཀྱི་ཤེས་རབ་ཡོད་བསྡད་པ། ལྷན་སྐྱེས་ཀྱི་ཤེས་རབ་འོག་ལ་དེ་ནས་གཞན་ལ་བྱམས་བརྩེ་ཡོད་བསྡད་པ། དེ་འདྲ་གི་རང་བཞིན་ལྷན་སྐྱེས་ཀྱི་མི་བཟང་པོ་ཅིག་རེད་ཡ། ཁོང་ཡང་ཅིག་ནར་སོན་ནས་རྗེས་མ་འཇིག་རྟེན་གྱི་བྱ་བཞག་ལ་ད་སྐྱེ་རྒ་ན་འཆི་ཟེར་བ་རེད་བ། དེ་སོགས་ལ་ཅན་དང་གང་ལྟར། འཇིག་རྟེན་འཁོར་བའི་གི་རྣམ་གཞག་ཕལ་ཆེར་ཆེ་བ་དེ་ཁོ་རང་གི་ད་གནས་སྟངས་དེ་ཧ་གོ་ཡོད་རེད་ད། ཧ་གོ་ནས་ཁོ་དེ་ཚོ་སྙིང་པོ་མེད་པ་ཟེར་ནས་ད་ཅི་སྡུག་བསྔལ་དེ་ཚོ་ལས་ཐར་བའི་གི་ཐབས་ཅིག་བཙལ་དགོས་འདུག་དྲན་ནས་དེ་ནས་སྐབས་དེ་དུས་ཀྱི་བྲམ་ཟེ་རྒད་པོ་མང་པོ་ཞིག་དགེ་རྒན་བསྟེན་ནས་ཁོང་སྒོམ་བརྒྱབ། དེ་ནས་ཞི་གནས་རང་རྒྱུད་ལ་སྐྱེས། ཡང་སོ་སོ་གི་དེ་ནས་གཅེས་པར་འཛིན་ཐབས་ལ་དེ་ནས་བདག་མེད་རྟོགས་པའི་ཤེས་རབ་ཟེར་ན་འདྲ་མི་འདུག་རྟེན་འབྱུང་གི་རྣམ་གཞག་དེ་རྒྱུ་མཚན་མང་པོ་ཅིག་བཀོད་པ་ལ་བརྟེན་ནས་བདག་མེད་པ་ཟེར་དེ་རྟོགས་ནས་ད་འཇིག་རྟེན་འདི་སྟེང་ལ་ང་ཚོ་རྙོག་དྲ་མང་པོ་སློང་བསྡད་མཁན། མ་རུངས་པ་ལྟེ་བ་གི་རྩ་བ་གང་ཡིན་པ་བདག་འཛིན་དང་། རེད་བ། དེ་ནས་བདག་འཛིན་དེ་དྲངས་པའི་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེའི་སྤྲོས་དེ་ཉིད་ཀྱི་ད་ག་ས་གང་ལ་ཁྱབ་པའི་འདྲ་མ་སོང་ན། སོང་བསྡད་ཡ་འདྲ་དེ་ད་རྩ་ཉོན་དྲུག་ཉེ་ཉོན་20་ལ་སོགས་པ་ཟེར། གང་ལྟར་རྩ་ཉོན་གྱི་རིགས་ལ་སོགས་པ་ཡོད་རེད་བ། དེ་ནས་དེ་ལས་ཡན་ལག་གི་ཉིང་ལག་འདྲ་མ་སོང་ན་ཡང་བྱེད་བདེ་འཇོག་གི་ཉེ་ཉོན་ལ་སོགས་པ་དེ་ཚོ་གང་ག་ལོག་དེ་གི་གནས་སྟངས་དེ་ཧ་གོ་བ་བྱས་ནས། གཏོང་ལེན་མཛད་ནས་རེད་བ། འབར་འཇམ་མཛད་ནས་འཛམ་གླིང་འདི་སྟེང་དུ་སེམས་པར་ཞི་བདེ། ད་གང་ལྟར་མི་གང་འདྲ་ཅིག་ཡིན་པ་ཡིན་ན་ཡང་རེད་བ། སེམས་པར་ཞི་བདེ་ཆགས་སོང་བ་ཡིན་ན་དེ་ཁོར་ཡུག་དེ་ཞི་བདེ་ཆགས་འགྲོ་གི་རེད་བ། རྒྱལ་ཁབ་གང་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་རྒྱལ་ཁབ་དེ་དང་པོ་ཞི་བདེ་བཟོ་ཡིན་ཟེར་ནས་ཁོར་ཡུག་དེ་ཞི་བདེ་བཟོ་ཡིན་ཟེར་མཁན་མེད་རེད། ནང་ནས་ཞི་བདེ་བཟོ་དགོས་རེད་བ། བཅུད་ཀྱི་སེམས་ཅན་དེ་ཞི་བདེ་བཟོ་དགོས་རེད་བ། བཅུད་ཀྱི་སེམས་ཅན་ནང་ནས་ད་བསམ་བློ་གཏོང་ཤེས་མཁན་སྟོབས་དང་ནུས་པ་ཡོད་མཁན་དེ་ད་དེ་ཆགས་བསྡད་ཡོད་རེད་བ། མི། འགྲོ་བ་མི་ཡི་གི་སྤྱི་ཚོགས། འགྲོ་བ་མི་ཡི་གི་སྤྱི་ཚོགས་དེ་ཞི་བདེ་བཟོ་ཐུབ་པ་ཡིན་ན་དེ་ནི་བཅུད་ཀྱི་དུ་སོང་སེམས་ཅན་ད་ཁོ་བཅུད་ཀྱི་གི་སེམས་ཅན་གི་རྒྱུད་དེ་ཞི་བདེ་བཟོ་ཐུབ་པ་ཡིན་ན་དེ་སྣོད་ཀྱི་གི་ད་ཀྱི་ཁོར་ཡུག་དེ་ལ་རང་བཞིན་གྱི་ལྷན་སྐྱེས་ཀྱི་དེ་ནས་བག་ཕེབས་པ། སྡོད་སྙིང་བྲོ་བ། ཆར་གྱི་དུས་སུ་བབས་པ། ལོ་སོ་རྟག་ཏུ་ལེགས་པ། རེད་བ། ཁོར་ཡུག་མཛེས་ཤིང་ལྟ་ན་སྡུག་པ་ལ་སོགས་པ་རང་བཞིན་གྱིས་ཡོང་བསྡད་པ་འདྲ་ཅིག་དེ་ནས་ང་ཚོ་རྒྱུ་འབྲས་ཀྱི་རྣམ་གཞག་དེ་ཚོ་ནང་ལ་བདག་པོ་འབྲས་བུ་རྒྱུ་མཐུན་གྱི་འབྲས་བུ་ཟེར་དེ་འདྲ་བདག་འབྲས་དེ་ཚོ་སྨིན་ཡོང་གི་རེད་བ། དེ་འདྲ་ཡིན་དུས་དེ་ཚོ་གི་གནས་སྟངས་མང་པོ་ཅིག་ཞིབ་གསལ་མཛད་ནས་ཉམས་མྱོང་ཕུན་སུམ་ཚོགས་པ་དང་ལྡན་པའི་སྒོ་ནས་གང་ལྟར། ནང་པ་སངས་རྒྱས་པའི་གི་ད་ཆོས་ལུགས་དེ་ག་འདྲ་ཡིན་མིན་སྐོར་དེ་དེ་འདྲ་ཕྲན་བུ་ཅིག་གང་ལྟར་ཤེས་ཡག་རྒྱུ་ཅིག་རེད། ད་ལྟ་ནང་བསྟན་ཆོས་ལུགས་ཀྱི་ངོ་གདོང་ནང་ཟེར་དེ་ཡང་གཙོ་བོ་དེ་ད་འཇིག་རྟེན་བྱེད་པ་པོ་དང་རྟོག་སྒྲུང་དང་ལྷ་སྒྲུང་གི་རྣམ་གཞག་ཙམ་མ་ཡིན་པ་བྱས་ནས་འགྲོ་བ་མིའི་གཟུགས་དེ་མི་དེ་ཡང་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རྒྱལ་པོ་གཞོན་ནུ་དོན་གྲུབ། ད་ཁོང་གི་གསར་དུ་ཅིག་ཐུན་མོང་མ་ཡིན་པ་རྣམ་དཔྱོད་ཀྱི་རྩ་ནས་ཚང་བསྡད་པ་དེ་འདྲ་གི་ད་རགས་རིམ་ཙམ་ཤེས་བསྡད་མྱོང་ཅིག་ཅེས་ཙམ་ཟེར་ན་འདྲ་མི་འདུག་ད་དེ་འབོག་ཙམ་འདྲ་ཡིན་པའི་སྐད་ཆ་རེད། མཐའ་མ་ཉིད་དེ་ཡང་འབོག་ཙམ་ཡིན་པའི་སྐད་ཆ་རེད། དེ་འདྲ་རེད། ད་ང་རང་གི་དེབ་དེ་ནང་ལ་མགོ་མཇུག་ཕ་བཟང་གི་བརྩམས་ཡོད་ཕྲན་བུ་ཅིག་ད་ཁ་བཟང་གི་ད་མི་ཚེ་གོ་རང་འགྲེལ་བཤད་ཅིག་བརྒྱབ་པ་ཡིན། ད་དེ་ག་རེ་བྱས་དེ་རྒྱག་དེ་ག་རེ་ཅིག་དགོས་པ་ག་རེ་ཡིན་ན་སོ་སོ་འདྲ་ཅིག་ཡོད་རེད་བ། དེ་ང་རང་གི་བྲིས་ཡག་འཇོག་གི་དེབ་དེ་ནང་ལ་འདི་འདྲ་ཅིག་ཡོད་ཟེར། ངག་ཐོག་ནས་ཕར་ཅིག་དེ་ག་ཅིག་འབྲེལ་ཡོད་དེ་གི་ལ་ཅིག་གོ་བརྡ་འཕྲོད་སླ་བའི་ཆེད་དུ་འདུག་བྱས་ནས་ཞུ་བ་ཡིན། དེ་རྣམ་པ་ལྷན་རྒྱས་ཚང་མ་ཚེ་རིང་ནད་མེད་བསམ་དོན་ཆོས་བཞིན་འགྲུབ་པ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད།